ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་7་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་3་པའི་ཚེས་27་ནས་བོད་ཟླ་4་པའི་ཚེས་4་བར་གྱི་7་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་29་ཆད་དང་ལྷག་མེད། ཚེས་ཆ་བཟང་བ་ཁག་ནི་བོད་ཚེས་28། བོད་ཟླ་4་པའི་ཚེས་1། 2། 3། 4་བཅས་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་3་པའི་ཚེས་28་དང་སྤྱི་ཟླ་5་པའི་ཚེས་15་རེས་གཟའ་པ་སངས་ཕྱི་དྲོ་ཆུ་ཚོད་4་དང་སྐར་མ་35་བར་གཟའ་སྐར་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ཆོས་བྱེད་པ། མོ་རྩིས་རྒྱག་པ། ཁྱིམ་གསར་འཛིན་པ། ཁྱིམ་སྤོ་བ། ཚོང་ལས་བྱ་བ། རྒྱན་གསར་གྱོན་པ་དང་རྒྱན་འདོགས་པ། རོལ་རྩེད་ལ་འཇུག་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་གདབ་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་ཡོད། ཐུགས་སྣང་དགོས་པ་ལ་ཕྱི་དྲོ་ཆུ་ཚོད་5་དང་སྐར་མ་24་ནས་བི་ཏི་བྱང་ནས་ཤར་ནུབ་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། ཁྱད་པར་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་ཡིན། གལ་ཏེ་གནང་དགོས་ཚེ་བི་ཏི་གཏོ་བཅོས་སུ། བི་ཏི་རྒྱུ་བའི་ཕྱོགས་དེ་ཕྱག་རྡོར་སྐུའམ་ཐང་ག་འཆར་བ་དང་ཆོས་སུ་གནམ་ས་ནང་གི་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། གསོ་སྦྱོང་ཁེལ་བའི་དགེ་གསོ་སྡིག་སྦྱོང་གི་ཆོ་ག་དག་ལ་བརྩོན། ཁྱད་པར་དུ་ལོ་རྟགས་ལུག་སྤྲེལ། བྱ། སྦྲུལ་བཅས་ལ་ལམ་འགྲོ་ཆེ་བ་དང་། ཡིན་ན་ཡང་སྟག་ཡོས་གཉིས་ཀྱི་གཤེད་ས་ཡིན་པས་ལམ་འགྲོ་ཆུང་། ཚེས་ལོངས་ལྟར་ཉིན་དེར་གཤིན་པོའི་ལོ་མཆོད་དང་དེ་ལ་དམིགས་ནས་དགེ་ལས་སྟོན་མོ་རིགས་བྱ་མི་རུང་བ་ཡིན། བོད་ཟླ་4་པའི་ཚེས་1་དང་སྤྱི་ཟླ་5་པའི་ཚེས་17་རེས་གཟའ་ཉི་མ་ས་ག་ཟླ་བ་འགོ་འཛུགས། ཉིན་དེར་གཟའ་སྐར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་ཡོད། དེའི་ཉིན་རླུང་དར་གཏོང་བ། ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ས་བོན་འདེབས་པ། མི་ཆེན་མཇལ་བ། ཕྱག་འབུལ་བ། རབ་ཏུ་བྱུང་བ། ཁང་ཁྱིམ་སྤོ་བ། སྦྱིན་སྲེག་དང་སྨན་སྦྱོར་བྱ་བ། དཔོན་པོ་བསྐོ་བ། ཐབ་བྱ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་ཡོད། དེའི་ཉིན་མགྲོན་གྱི་གནམ་སྒོ་ཁེལ་བས་མགྲོན་པོ་ཁྱིམ་དུ་འབོད་མི་རུང་བ་ཡིན། བོད་ཟླ་4་པའི་ཚེས་2་དང་སྤྱི་ཟླ་5་པའི་ཚེས་18་རེས་གཟའ་ཟླ་བ་སྔ་དྲོ་ཆུ་ཚོད་10་དང་སྐར་མ་12་ནས་ཚེས་ཆ་བཟང་། ཉིན་དེར་དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་ཐབ་རྫིང་གཡུག་སོགས་ཆུའི་ལས་བྱ་བ། རྒྱན་ཆ་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ཁྱི་ལུག་གཉིས་ལ་ལམ་འགྲོ་ཆེ་བ་ཡོད། ཉིན་དེར་ས་རྟ་དཀྱིལ་སྒང་འཁེལ་ཡོད་པས་གོང་གསལ་ལས་དོན་རྣམས་འགོ་མ་བརྩམས་གོང་ས་རྟ་དཀྱིལ་སྒང་གི་སྒྲིབ་བཅོས་ངེས་པར་དུ་བྱ་དགོས། ས་རྟ་དཀྱིལ་སྒང་སྒྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། རའི་སྤུའམ་སྐུད་པ་དྲིལ་ཏེ་བྱང་གི་ཕྱོགས་སུ་འཛུགས་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེའི་ཉིན་ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་གསར་འཛུགས་སོགས་བྱ་མི་རུང་བ་ཡིན། ཐུགས་སྣང་དགོས་པ་ལ་དེ་ཉིན་ཆུ་ས་ཡང་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་4་པའི་ཚེས་3་དང་སྤྱི་ཟླ་5་པའི་ཚེས་19་རེས་གཟའ་མིག་དམར་སྔ་དྲོ་ཆུ་ཚོད་8་དང་སྐར་མ་12་ནས་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། དེའི་ཉིན་རིམ་གྲོ་དང་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་འཛུགས་པ། མདོས་ཟོར་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། མཁར་ལས་འགོ་འཛུགས་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་བ་ཡོད། དབུགས་ཆོད་དང་སེར་བའི་མེ་ཏོག་བཞད། ལོ་རྟགས་བྱི་ཕག་དང་རྟ་སྦྲུལ་བཞི་ལ་ལམ་འགྲོ་ཆེ་བ་དང་། བྱ་སྤྲེལ་གཉིས་ཀྱི་གཤེད་ས་འཁེལ་བའི་ལམ་འགྲོ་ཆུང་བ་ཡོད། ཉིན་དེར་ས་རྟ་དཀྱིལ་སྒང་འཁེལ་ཡོད་པས་ལས་དོན་གལ་ཆེན་མ་བརྩམས་གོང་ས་རྟ་དཀྱིལ་སྒང་གི་སྒྲིབ་བཅོས་ངེས་པར་དུ་བྱ་དགོས། ས་རྟ་དཀྱིལ་སྒང་གི་སྒྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། རའི་སྤུའམ་སྐུད་པ་དྲིལ་ཏེ་ནུབ་བྱང་མཚམས་སུ་འཛུགས་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེའི་ཉིན་བྱིས་པའི་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མའི་སྒོ་འདོན་མི་རུང་བ་ཡིན། བོད་ཟླ་4་པའི་ཚེས་4་དང་སྤྱི་ཟླ་5་པའི་ཚེས་20་རེས་གཟའ་ལྷག་པ་སྔ་དྲོ་ཆུ་ཚོད་7་པ་ནས་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་ཡོད། དེའི་ཉིན་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། དབང་བསྐུར་བ། རབ་གནས་བྱ་བ། བརྟན་བཞུགས་རྩོམ་པ། ཆོས་བཤད་པ། རྫིང་ཡུར་ཁྲོན་འདྲུ་བ། ཁྱིམ་སྤོ་བ། བང་མཛོད་འཛིན་པ། སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། གོས་རྒྱན་གསར་པ་གྱོན་པ། ཚོང་ལས། མོ་རྩིས་རྒྱག་པ་བཅས་ལ་བཟང་བ་ཡོད། ཉིན་དེའི་ཉིན་གུང་ཆུ་ཚོད་3་དང་སྐར་མ་23་བར་བི་ཏི་ཤར་ནས་ནུབ་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་ཡིན། གལ་ཏེ་གནང་དགོས་ཚེ། བི་ཏི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེ་ཕྱག་རྡོར་སྐུའམ་ཐང་ག་འཆར་བ་དང་ཆོས་སུ་གནམ་ས་ནང་གི་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་ཉིན་དམག་གི་གནམ་སྒོ་འཁེལ་བས་ཁ་མཆུ་ཁྲིམས་གཏུག་སོགས་བྱ་མི་རུང་བ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེའི་གལ་ཆེའི་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་ནང་གི་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།